ཨ་ཅང་ཆོས་མེད་རེད་ལ། རྟ་མཆོག་མེ་ཤུགས་འཕུར་མདའ་ནི་གཞིས་རྩེ་ཁུལ་ལ་གནས་པའི་རྒྱལ་རྩེ་རྫོང་གི་རྟ་རྒྱལ་ཡིན་པ་ཨ་ཅང་ཆོས་མེད་རེད། ནག་ཆུའི་འཆར་ཅན་རྟ་རྒྱུག་དུས་ཆེན་དང་རྒྱལ་རྩེའི་དར་དམག་རྟ་རྒྱུག་དུས་ཆེན་ནི་བོད་ནང་ལོགས་ལ་ཧ་ཅང་གི་སྐད་གྲགས་ཆེ་བའི་རྟ་རྒྱུག་ཆེ་གྲས་ཁག་གཉིས་རེད་ལ། དེའི་ནང་ལོགས་ནས་ཐོན་པའི་གྲགས་ཅན་རྟ་ཕོ་ཡིན་ན་ཧ་ཅང་གི་མང་པོ་ཞེ་དྲག་ཡོད་རེད། རྟ་མཆོག་བསམ་འཕེལ་དོན་གྲུབ་དང་རྟ་མཆོག་མེ་ཤུགས་འཕུར་མདའ་འདི་གཉིས་ཡིན་ན་རྟ་རྒྱུག་འདི་གའི་ནང་ལོགས་ནས་ཐོན་བྱས་སྙན་པའི་གྲགས་པ་ཕྱོགས་བཅུར་ཁྱབ་ཡོད་རེད། རྟ་མཆོག་མེ་ཤུགས་འཕུར་མདའ་འདིའི་ངོས་ནས་ཆ་བཞག་ན་རྒྱལ་རྩེ་དར་དམག་རྟ་རྒྱུག་དང་ད་ག་ནང་བཞིན་གྱི་ཞང་ཞུང་རྟ་རྒྱུག་ལ་སོགས་པའི་ནང་ལོགས་ལ་གཡུར་དུ་ཟ་བའི་འབྲས་བཟང་ཐོབ་བྱས་གཞིས་རྩེའི་མི་མང་རྣམས་ཀྱི་དགའ་བསུ་ཆེན་པོ་ཐོབ་ཡོད་རེད། ད་ལྟ་རྟ་མཆོག་མེ་ཤུགས་འཕུར་མདའ་འདི་གཞིས་རྩེའི་མི་མང་རྣམས་ཀྱི་རེ་བ་ཕྲག་ཏུ་ཁུར་བྱས་སྤྱི་ལོ་2006་ལོའི་ནག་ཆུའི་འཆར་ཅན་རྟ་རྒྱུག་དུས་ཆེན་ནང་ལོགས་ལ་སླེབས་བསྡད་ཡོད་རེད། ད་འོ་ན་རྟ་མཆོག་འདི་ནག་ཆུའི་འཆར་ཅན་རྟ་རྒྱུག་དུས་ཆེན་ནང་ལོགས་སླེབས་དུས་ཙམ་པ་ནག་ཆུའི་གྲགས་ཅན་རྟ་ཕོ་རྣམས་ལ་གནོན་ཤུགས་ག་འདྲ་སྤྲད་འགྲོ་ཡོད་ན། རྒྱལ་རྩེ་དཔའ་བོའི་གྲོང་ནས་ཡོང་བའི་གྲགས་ཅན་རྟ་ཕོ་མེ་ཤུགས་འཕུར་མདའ་འདི་མུ་མེད་བྱང་གི་རྩྭ་ཐང་ཐོག་ལ་སླེབས་དུས་ཙམ་པ། རྟ་ཕོ་འདིས་སྤྱི་ལོ་2006་ལོའི་ནག་ཆུའི་འཆར་ཅན་རྟ་རྒྱུག་ཐོག་ལ་སྐད་གྲགས་ག་འདྲ་ཞུ་འགྲོ་ཡོད་ན། སྔོན་ལ་ང་ཚོས་བརྙན་ཐུང་ཞིག་གཟིགས་བྱས་རྟ་འདི་ག་འདྲ་འདུག་གས་ཅིག་གཟིགས་གནང་དང་། བཀྲ་ཤིས་བདེ་ལེགས། གྲགས་ཅན་རྟ་ཕོ་མེ་ཤུགས་འཕུར་མདའ་བྱང་ཐང་ནག་ཆུར་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། བཀྲ་ཤིས་བདེ་ལེགས། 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 ཨོ་ཡ། ལགས་སེ། རྒན་ལགས་ཁྱེད་ཚོ་ནག་ཆུར་སླེབས་རྗེས་ད་ལྟ་ཉི་མ་ག་ཚོད་ཕྱིན་སོང་བས། ཉི་མ་བཞི་ཙམ་ཕྱིན་སོང་། ལགས་སེ། ད་ཁྱེད་རང་གི་རྟ་དེ་ནམ་རྒྱུན་རྒྱང་རྩེ་དང་དེ་ཚོ་ཁུལ་ལ་སྐད་གྲགས་ཞེ་དྲག་ཡོད་རེད་པ། ད་ཅིག་ད་ལོ་ནག་ཆུ་ལ་ཕེབས་པ་དང་པོ་རེད་པས། ལགས་འོང་། དང་པོ་ཡིན། ལགས་སེ། ད་ད་ལྟ་ག་རེ་དེ་རྟ་དེ་སྦྱོང་བརྡར་དང་དེ་འདྲ་ག་འདྲ་བྱུང་སོང་རེད། ད་ཡག་པོ་རུ་བྱུང་སོང་རེད། སྦྱོང་བརྡར། ལགས་སེ། ནམ་རྒྱུན་ང་ཚོ་རྒྱང་རྩེ་དར་དམག་རྟ་རྒྱུག་ནང་ལོགས་ལ་རྟ་དེ་གྲུབ་འབྲས་ག་འདྲ་ག་འདྲ་ཐོན་ཡོད་རེད། གྲུབ་འབྲས་ན་ནིང་ཨང་གཉིས་པ་རེད། ལགས་སེ། ནས་ན་ནིང་དགུན་ཁ་ཞང་ཞུང་མེ་ཏོག་གླིང་ནང་ཨང་དང་པོ་གཉིས་ཟེར་བ་རེད། ལགས་སེ་ལགས་སེ། གོ་ཐོས་ལ་བྱས་ན་ཁྱེད་རང་ཚོའི་ནང་ལ་ག་རེ་དེ་རྟ་འདི་ཕུད་པའི་ཡང་རྟ་མང་པོ་ཞེ་དྲག་ཡོད་རེད་ཟེར་གི་རེད་པས་ལགས། ལགས། རྟ་བདུན་ཙམ་ཡོད་རེད་དེ་ཕུད་པའི། ལགས། རྟ་འདི་ཁྱེད་རང་ཚོའི་རྟ་བདུན་འདི་ནང་ལོགས་ནས་གོ་རིམ་བསྒྲིགས་ནས་རྟ་ག་ཚོད་ཙམ་རེད། ཨང་གསུམ་པ་ཙམ་ཞིག་སླེབས་ཡོད་རེད། ད་དུང་འདིའི་གོང་ལ་རྟ་གཉིས་ཟེར་བ། ཨོ་གཉིས་ཟེར་བ་རེད། ལགས་སེ་ལགས་སེ། ད་ད་ལོའི་ནག་ཆུའི་རྟ་རྒྱུག་ནང་ལོགས་ལ་སླེབས་དུས་ཙམ་པ་ད་ནག་ཆུའི་ནང་ལོགས་ལ་ད་དངོས་གནས་གྲགས་ཅན་རྟ་མང་པོ་ཡོད་རེད་པ། ད་ད་ལྟ་ཅིག་འཆར་གཞི་བཟོ་འདྲ་དང་ཅིག་སྦྱོང་བརྡར་བྱེད་ཡག་དེ་འདྲ་ག་འདྲ་བྱུང་སོང་ངས། ད་ཡག་པོ་བྱུང་སོང་། སྦྱོང་བརྡར་དེ་འདྲ། ད་རྟ་འདི་ནམ་རྒྱུན་ག་འདྲ་ག་འདྲ་ག་འདྲ་ཅིག་ཡོད་རེད་པས། ཁྱེད་རང་ང་ལ་ངོ་སྤྲོད་ཞིག་གནང་དང་། རྟ་འདི་ཁྱད་ཆོས་བཟོ་འདྲ། རྒྱུག་དུས་ད་དེ་འདྲ། ཁྱད་ཆོས་བཟོ་འདྲ་ད་ཁོ་དབུགས་ཐག་ཡག་པོ་ཡོད་རེད་ད། སྐོར་ར་ག་ཚོད་བཏང་ནས་དབུགས་དེ་ཡག་པོ་ཡོད། ཨོ། དེ་ཚོ་ཡང་ཡག་པོ་ཡོད། ལགས་སེ། ང་ཚོ་རྒྱང་རྩེ་དར་དམག་གི་ད་ལྟ་དེ་རྟ་རྒྱུག་ས་ཞིག་མེད་པས། ཨོ། དེ་ལ་ཀུང་ལི་ག་ཚོད་ཡོད་རེད། ཀུང་ལི་1་ཡོད་རེད་སྐོར་ར་གཅིག་ལ། འོ་ན་ནག་ཆུ་དེ་དང་ཆ་རེད་པ། ཨོ། ནམ་རྒྱུན་ང་ཚོ་རྒྱང་རྩེ་དར་དམག་ནང་ལོགས་ལ་ཀུང་ལི་ག་ཚོད་རེད་པས་རིང་ཤོས་དེ། ཀུང་ལི་4་ཙམ། སྨི་4000། ཨོ་སྨི་4000་ཙམ་ཞིག། ལགས། ད་ང་ཚོ་ད་རེས་འདིའི་ནང་ལོགས་ལ་སྨི་1000་རྒྱུག་རེད་པ། ཨོ། ནམ་རྒྱུན་1000་རྒྱུག་མང་ལོས་རྒྱུག་མྱོང་ཡོད། 1000་རྒྱུག་ད་ལྟ་རྒྱུག་མྱོང་ཡོད་མ་རེད། ད་སྦྱོང་བརྡར་ད་ག་སེ་ངོ་ནས་སྦྱོང་བརྡར་གོ་སྨི་1000་རྒྱུག་རྐྱང་བྱས་པ་རེད། ལགས། དེ་ནག་ཆུའི་འཆར་ཅན་རྟ་རྒྱུག་ལ་སྨི་1000་རྒྱུག་ནང་ཚང་ཆ་བྱས་ཡ། ད་དངོས་གནས་ངས་དེ་ཡང་ང་ཚོ་ནག་ཆུའི་རྒྱ་ཆེའི་མང་ཚོགས་རྣམས་ཀྱི་ཚབ་ཞུས་བྱས་ང་ཚོ་གྲགས་ཅན་གྱི་རྟ་ཕོ། ཨོ། མེ་ཤུགས་འཕུར་མདའ་ནག་ཆུར་ཕེབས་པར་དགའ་བསུ་ཞུ་གི་ཡིན་ལ། ལགས་སོ། ཁྱེད་རང་ལ་དངོས་གནས་ནག་ཆུའི་སྤྱི་ལོ་2006་ལོའི་ནག་ཆུའི་འཆར་ཅན་རྟ་རྒྱུག་ནང་ལོགས་ལ་གཡུར་དུ་ཟ་བའི་འབྲས་བཟང་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ང་ཚོ་རྟ་རྒྱུག་ཐང་ནང་ལོགས་ནས་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས།